འོ་ད་ནི་ང་རང་ཚོ་ཡང་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་འདུལ་བའི་ནང་ནས་མ་གསོལ་བར་མི་བྱའོ་ཟེར་ནས་གསུངས་པ་རེད། ས་དེ་འདྲ་ཡིན་དུས། ཅིག་ཆོས་སློབ་རོགས་བྱེད་ཟེར་ནས་ཚུར་ཨེ་ནི་རེ་འདུན་མ་བྱས་པ། ཨ་ནི་ཕར་ཅིག་ཆོས་ཨུ་ཚུགས་བརྒྱབ་ནས་བཤད་བསྡད་ཡ་དེ་འགྲིག་གི་ཡོད་མ་རེད། ཡང་ཅིག་ཡེ་ཤུའི་ཆོས་པ་དེ་འདྲ་གི་ཡང་ཅིག་ཆོས་པའི་ཨུ་ཚུགས་བརྒྱབ་ནས་སྤེལ་ཡ་འདྲ་ཡོང་གི་འདུག་ག། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་མ་གསོལ་བར་མི་བྱའོ་གསུངས་བཞག་དེ་རེད་ཤག། ཆོས་གནང་རོགས་གནང་ཟེར་ནས་གསོལ་བའི་སྐབས་བྱུང་ན་ཡང་སྣོད་དུ་རུང་མི་རུང་བརྟགས་ནས། ཨ་ནི་རང་གིས་ཨ་ནི་ངའི་ལམ་རིམ་ཆེན་མོའི་དབུ་ལ་ཡོད་པ་དེ་རེད། ཨ་ནི་ངས་དེ་ཡག་པོ་བཤད་ཤེས་ཀྱི་མེད་ཟེར་ནས་སྔོན་ལ་འདུག་ལམ་སང་ཅིག་བས་ད་ཆོས་བཤད་རོགས་ཅིག་ཟེར་མཁན་བྱུང་བསམ་ནས་བས་དགའ་ཐག་རུ་ཆོས་བྱས་ཅིག་བཤད་བསྡད་དེ་འདྲ་མིན་པ་བྱས་བྱས་བརྟག་དཔྱད་བྱེད། ཨ་ནི་བརྟག་དཔྱད་བྱས་ནས་ཁོ་བློ་དང་འཚམ་པ་བྱས་ནས་བཤད་དགོས་ཡ། འོ་དེ་འདྲ་ཡིན་པ་རེད། འོ་བྱས་ཙང་ཀ་འོ་མ་གསོལ་བར་མི་བྱའོ་ཟེར་གསུངས་ཡ་དཔེ་ཡག་པོ་རེད་ཤག། བྱས། ཅིག་ཆོས་ལུགས་སོ་སོ་སོའི་ཕར་ཆེད་མངགས་པའི་ཨུ་ཚུགས་བརྒྱབ་ནས་དཔེ་ཡག་བཟོ་གང་ཕྱིན་པ་ཡིན་ན། ཨ་ནི་ཕར་ཕྱོགས་ནས་འདི་བྱས་ན་གཞུག་གུ་དེ་འགལ་ཟླ་སླེབས་ཀྱི་རེད་བ། སངས་རྒྱས་པའི་ཆོས་དངོས་གནས་འཚེ་བ་མེད་པའི་ཆོས་རེད་རེད་ལ། མ་གསོལ་བར་མི་བྱའོ་གསུང་ཡ་དེ་དཔེ་མ་སྲིད་པ་ཡག་པོ་རེད་ཤག། ཨ་ནི་གསོལ་ན་ཡང་ཁམས་དང་མོས་པ་དང་བསྟུན་ནས་བརྟག་དགོས་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། དངོས་ཡོད་གནས་ཚུལ་མཐུན་པ་རེད། འོ་དེ་འདྲ་རེད་ཤག།